ཡ། ཨ་ནི་ཐོག་མར་གྱི་ཆ་ལ་ཨ་ནི་སྦྱིན་པའི་བཤད་སྒྲུབ་གླིང་གཟིགས་མཁན་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། དེ་ནས་རྣམ་པ་ལྷན་རྒྱས་ཆ་ཚང་ལ་དེ་རིང་ངས་གནས་ཚུལ་ཛ་དྲག་ཅིག་འཁྱེར་ནས་ཨ་ནི་རྣམ་པ་ཚོ་ལ་ང་མཇལ་ཡིན། དེ་ང་ནི་མཇལ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་པ་ན། མང་ཆེ་གིས་ད་དེའི་གནས་སྟངས་འདི་མང་ཆེ་གིས་ཧ་གོ་གི་ཡོད་རེད་ཅིག་དང་། ད་འཛམ་གླིང་ཁོ་ན་ལ་གྲགས་ས་རེད་སྐད་ཆ་དེ། ད་རྒྱ་གར་ནང་ལ་ད་ཡིན་ཤག་ཤག་རེད། ད་འཇིག་རྟེན་ལ་གྲགས་འགྲོ་གི་རེད། སྐད་ཆ་གྲགས་དང་གྲགས་བཞིན་པ་རེད། དེ་འདྲའི་སྐད་ཆ་ཅིག་ད་ཆགས་བསྡད་ཡོད་རེད། ད་མང་ཆེ་གིས་ད་དེའི་སྐད་ཆ་དེ་དོན་དག་དེ་ད་མང་ཆེ་གིས་ད་ནི་ད་ག་རེ་འགྲོ་བསྡད་ན་ཁ་ཆེ་སེམས་ནང་དེ་སྐད་ཆ་དེ་ཡོད་རེད་རོ། དེ་ངའི་སྐད་ཆ་དེ་དང་དེ་སྔོན་མ་ཅིག་ལ་ང་རང་ང་ནི་སྐད་དེ་ནི་མི་འདྲ་མི་འདྲ་ཁ་ཅིག་ལ་ངས་བསྒྱུར་ནས་ཅིག་ཞུས་ཡོད་རེད། ད་དེ་རིང་ང་རང་ཚོ་གཙོ་བོ་བོད་སྐད་ནང་ལ་གཙོ་བོ་ཞུ་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ལབ་པ་ན། ང་རང་ཚོ་གི་གྲོགས་པོ་དེ་ནས་མང་པོ་ཅིག་ཡིན་ནའི་སྐད་ཆ་འདྲི་གི་འདུག་ག་འདྲ་རེ་བྱུང་ཡོད་རེད། ཅི་ཡོད་རེད། ག་རེ་འདྲ་ཆགས་ཡོད་རེད། སྐད་ཆ་བྱུང་དེ་ནི་ང་དྲི་བ་དེ་ནི་མང་པོ་ཞིག་སླེབས་སོང་། སོང་ཙང་ངས་དེ་གཙོ་བོ་དེ་ངས་བོད་སྐད་ནང་གཙང་མ་ཅིག་ནས་ཞུས་ན་ནི་ཆ་ཚང་ལ་ནི་ར་འཕྲོད་ཡ་ར་ནི་ཕན་གི་རེད་དྲན་སོང་། ངས་དེ་བྱས་ནས་གཙོ་བོ་ངས་དེ་བོད་སྐད་ནང་ལ་ཞུས་དེ་རེད་རོ། སོང་ཙང་དེ་བྱས་ནས་ད་དེ་ག་འདྲ་ཅིག་ཨ་ནི་མ་འོངས་པར་ད་ང་རང་ཚོ་གི་དེ་ཐོག་ལ་ནི་ལས་འགུལ་དེ་བཏོན་ནས་ཏོག་ཙམ་རྒྱག་པོ་མ་བྱས་པ་ཡིན་ན། མ་འོངས་པ་ག་འདྲ་བྱས་འདུག་ད་ཕྱི་ན་ད་འདི་ཡིན་ནི་མང་པོ་ཅིག་ད་འདྲ་ནི་ད་ང་རང་ཚོ་ག་ཚོད་ཀྱི་ཕན་ཡ་འདུག་ག་ཚོད་ཕན་གི་ཡོད་རེད་ལབ་ཡ་དེ་གཙོ་བོ་དེ་རེད་ད། སོང་ཙང་དེ་རྣམ་པ་ཚོ་གིས་ནི་ཡག་པོ་ཅིག་གསན་རོགས་བྱེད་ཞུ་ཡིན། དང་པོ་ཉིད་ནས་རོ། མ་ཞུ་སྔོན་ལ་ཨ་ནི་དང་པོ་ཅིག་སྐོར་འཐེན་དགོས་གཙོ་བོ་དེ་ག་རེ་ད་ཚང་མ་གིས་ནི་ཡག་པོ་བྱས་ནས་གསན་ནས་ཨ་ནི་དངོས་གནས་དྲང་གནས་སྐད་ཆ་དེ་ལ་དགོས་པ་དང་རྒྱུ་མཚན་དང་དེ་ནི་དངོས་གནས་མཐོང་གི་ཡོད་པ་ཡིན་ན། དེ་ནི་རྣམ་པ་ལྷན་རྒྱས་ཚོ་གིས་ག་རེ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ཤེ་རིང་བཏང་ཡ་དང་། དེ་དགོས་པ་རྒྱུ་མཚན་འདྲ་བོ་མཐོང་གི་མེད་པ་ཡིན་ན་དེ་དེ་འདྲས་ཀྱི་དངོས་གནས་དྲང་གནས་ཡང་རིགས་ཤིག་དེ་ནི་ཡོང་སྲིད་ཀྱི་རེད། ཡང་ཁོ་མི་ལ་དེ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ད་ཁོ་རང་ཡང་མ་ཁྱེད་ཚ་རོགས་དང་ཁ་རོགས་བཏང་བསྡད་ཡ་དང་དེ་འདྲ་དེ་ནི་རྩ་བ་ཉིད་ནས་མ་གནང་རོགས་བྱེད་ཞུ་ཡིན་རོ། སོང་ཙང་ད་འདི་དེ་ག་རེ་རེད་ལབ་ན་བསྟན་པ་དང་འབྲེལ་བའི་དོན་གྱི་སྐད་ཆ་ཞིག་ཆགས་བསྡད་ཡོད་རེད། སོང་ཙང་དེ་འོ་དེ་ཡིན་ངས་གཙོ་བོ་དེ་ཞུ་ཡ་ཡིན། དང་པོ་ཉིད་ནས་དང་པོ་ཚང་ལ་ནས་མཁྱེན་དགོས་ཡ་དང་ལ་སོགས་བྱེད་དགོས་ཡ་དེ་དེ་རེད་ད། ཕན་མ་ཐོགས་ན་གནོད་པ་མ་སྐྱེལ་ལ་ཞུ། འོ་དེ་རེད་ད། སོང་ཙང་དང་པོ་ཉིད་ནས་ང་དེ་ཅིག་ཞུ་འདོད་འགྲོ། དང་པོ་ཉིད་ནས། ད་སྐད་ཆ་དངོས་གཞི་སྒང་ལ་ང་ཚོ་སླེབས་དགོས་རེད་བ། ད་དེ་སྐད་ཆ་གང་ག་རེ་ལབ་ཀྱི་རེད། ཛ་དྲག་དེ་ག་རེ་ཡིན་ན་དྲན་ད་མང་ཞིག་དྲི་བ་དེ་སླེབས་སོང་བ་ཡིན་ན། ད་སྐད་ཆ་དེ་འདི་རེད། གཙོ་བོ་དེ་ད་ང་རང་ཚོ་གི་ད་གནས་སྟངས་གནས་མཆོག་རྡོ་རྗེ་གདན་ཡོད། འོ་ད་དེ་དང་འབྲེལ་བ་ཡོད་རྒྱུ་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེ་མང་ཅིག་གིས་ད་མཁྱེན་གསལ་རེད། ད་ང་ཚོའི་གནས་མཆོག་རྡོ་རྗེ་གདན་དེ་སྤྱིར་བཏང་ང་རང་ཚོ་གི་ད་ནང་པའི་གི་གནས་ཡོད་ན་མེད་ན་ཁོ་རང་གཅིག་གཙོ་བོ་གཅིག་རེད་ད། ད་ཨ་ནི་ང་ཚོ་ནང་པ་ཡིན་ན་ད་ང་ཚོ་གཞིས་ཆགས་གཞིས་བཞག་ས་ལ་ན་མི་འདུག་གཙོ་བོ་དེ། ད་ང་ཚོ་གི་ད་དངོས་གནས་དྲང་གནས་ད་རྡོ་རྗེ་གདན་ལ་བརྟེན་ནས་ད་ང་རང་ཚོ་གི་ད་དངོས་གནས་དྲང་གནས་གཞིས་བཞག་ས་དང་ད་ང་རང་ཚོ་གི་ད་མིག་དཔེ་བཟུང་ས་དང་ད་ང་རང་ཚོ་གི་སྐྱབས་བཅོལ་ས་ལ་ན་མི་འདུག་ད་གཙོ་བོ་རྡོ་རྗེ་གདན་དེ་ཆགས་བསྡད་ཡོད། ད་ང་རང་ཚོ་དེ་ལ་བརྟེན་ནས་ག་རེ་བྱས་ནས་ཆགས་བསྡད་ཡོད་རེད། རྡོ་རྗེ་གདན་དེ་ལ་ང་ཚོ་གཙོ་བོ་ནི་སངས་རྒྱས་ས་གནས་གཙོ་བོ་ཆགས་བསྡད་ཡོད་རེད་བ། སོང་ཙང་། ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་ས་རེད། ཁྱེད་ཚང་གིས་མཁྱེན་གྱི་རེད་བ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ས་ཡོད་ན་མེད་ན་ཝཱ་ར་ཎ་སི་ཆགས་བསྡད་ཡོད་རེད། སངས་རྒྱས་ས་དེ་ག་བ་རེད། རྡོ་རྗེ་གདན་རེད། བྱས་ཙང་། ད་ང་རང་ཚོ་གི་ག་ཚོད་ཀྱི་གལ་ཆེན་པོ་རེད། ད་ང་ཚོ་ག་རེ་རེད་ཟེར་ན་ནང་པ་སངས་རྒྱས་མེད་སོང་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པ་སོང་ཙང་། སོང་ཙང་ནང་སངས་རྒྱས་བཅོམ་ལྡན་འདས་ལ་ནི། ག་ཚོད་ཀྱི་ང་རང་ཚོ་དད་པ་དང་བརྩེ་བ་ག་ཚོད་ཡོད་དེ་ང་ནི་ཞུ་དགོས་ཡོད་ག་རེ་ཡོད་མ་རེད། མང་ཆེ་ཡིན་ཤག་ཤག་ང་ཚོ་དད་པ་ཡོད་ཤག་ཤག་རེད་བ་རེད་བ། མེད་མཁན་དང་དེ་འདྲ་ཅི་ལྟར་ང་ཚོ་ཅིག་ལབ་ཤེས་ཀྱི་མ་རེད། ཁོ་རང་སོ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 ་རང་དབང་རེད་རོ། བྱས་ཙང་ང་ནི་ཅིག་བསྒྱུར་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། བྱས་ཙང་བསམ་བློ་གཅིག་པ་སླེབས་ཐུབ་དཀའ་ལས་ཁག་པོ་རེད་བ། སོང་ཙང་དེ་འདྲ་རེད། སོང་ཙང་དེ་ཚོ་ལ་ང་ཚོ་ཅིག་ཡང་ལབ་ཐུབ་ཡ་ཡོད་མ་རེད། ང་ཚོ་ཅིག་ལབ་ཀྱི་ཡང་མ་རེད་ལ་ལབ་འདོད་ཡང་མི་འདུག་རོ། སོང་ཙང་གཙོ་བོ་དེ་རེད། དད་པ་བྱེད་མཁན་གཙོ་བོ་དེ་ད་ཁོ་རང་དངོས་གནས་རང་སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་ང་ཡིན་ལབ་མཁན་ཡིན་དེ་ཅིག་ཡོད་རོ། འོ་ད་དེ་ཚོ་ལ་ངས་གཙོ་བོ་ཞུ་གི་ཡོད་རོ། སོང་ཙང་། ད་ཅིག་ད་དད་པ་མེད་མཁན་ཅིག་ཡོད་མ་རེད་དྲན་གི་འདུག་བརྒྱ་ཆ་100་འདྲ་བོ་རེད་ལབ་གི་འདུག་རྐང་གཅིག་གཉིས་ཅིག་དེ་འདྲ་ཡོད་ན་དེ་ང་ཚོ་རེད་ཕལ་ཆེར་ད་དེ་ང་ཚོ་བརྩིས་ན་ན་ཁོ་རང་བརྩི་ཡ་མ་རེད་རོ། སོང་ཙང་དེ་འདྲ་ཅིག་རེད། ཨོ་ད་གཙོ་བོ་དེ་རེད། སོང་ཙང་ད་ངས་འདི་ཞུ་དགོས་ཡ་གཙོ་བོ་ད་གནད་འགག་ཏུ་ད་ཁྱེད་རང་ཚོ་ལ་ད་གཙོ་བོ་ཞུ་དགོས་ཡ་ག་རེ་ཡིན་ལབ་པ་ན། ད་དེ་རིང་ངས་ད་ང་ཚོ་གནས་མཆོག་རྡོ་རྗེ་གདན་ད་དེང་སང་ཨ་ནི་དཔེ་ཁོ་རང་ས་ནི་ང་རང་ཚོ་གི་ནི་གནས་མཆོག་ཡིན་ས་ཆ་དེ་ཨ་ནི་ད་ཡང་སངས་རྒྱས་ས་གི་ཨ་ནི་གནས་དེ་ད་ང་རང་ཚོ་གི་ལག་པ་ནང་ལ་ཡོད་མ་རེད་ད། རོ། ང་རང་ཚོ་ནང་པ་ཡིན་ལབ་ཡ་མ་གཏོགས་ད་ལྟའི་བར་དུ་ང་རང་ཚོ་དེའི་སྐད་ཆ་དེ་མང་ཆེ་རེད་ད། གསལ་པོ་ཅིག་ཕལ་ཆེར་ད་དེ་ག་འདྲ་ཅིག་ཡིན་གསལ་པོ་ཅིག་གོ་ཡོད་ཀྱི་མ་རེད། ད་ང་རང་ཚོ་ལག་པ་ནང་རྩ་བ་ཉིད་ནས་མི་འདུག་ཞུ་ཡ་རེད་ད་གཙོ་བོ་གཙོ། རོ། ག་རེ་ལབ་པ་ན་ད་ང་ཚོ་ཡི་ད་ཆོས་ལུགས་གཞན་མ་ཅིག་ད་ཁོང་ཚོ་བདག་པོ་རྒྱག་བྱ་འདུག་བ། ད་ཁོ་རང་ནང་ལོགས་ན་ད་ང་ཚོ་ཆོས་ལུགས་མིང་དེ་དངོས་སུ་སྟོན་མི་དགོས་པ་བྱེད་རོ། སོང་ཙང་། དེ་སྟོན་པ་ན་ཡང་ཁོ་རང་དེ་ལ་བབ་པ་ཡང་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཅི་བྱས་ནས་ད་ཁྱེད་རང་ཚོ་ལ་ད་གོ་ས་རེད། ངས་ད་ཁོ་ངས་ལབ་དགོས་ཡོད་མ་རེད་རོ། དེ་གནས་ཚུལ་དེ་ཁོ་རང་ཁྱབ་ཚར་རེད། ད་མང་ཆེ་ཧ་གོ་གོ་རེད། སོང་ཙང་ཡང་ཡང་བརྡབ་བསྡད་ན་ཡང་ད་ག་ཟེ་རེད་དོ། སོང་ཙང་ད་དེ་བྱས་ནས་ང་རང་ཚོ་གི་ད་ད་ལྟའི་འདི་ནང་གཙོ་བོ་ག་རེ་བྱེད་རེད་པ། ད་དངོས་གནས་དྲང་གནས་ད་ཨ་ནི་རྒྱ་གར་ལ་རང་བཙན་མ་རག་གི་སྔོན་གྱི་སྐད་ཆ་ཅིག་རེད། དང་པོ་ཁོ་རང་འདི་ཁྲིམས་འདི་ག་དུས་བྱུང་ཤག་ལབ་ན་རྒྱ་གར་རང་བཙན་མ་རག་སྔོན་ཉིད་ལ་བྱུང་ཤག་རོ། ཨ་ནི་དེ་སྐབས་དུ་ལ་ད་ང་རང་ཚོ་གི་ད་ནི་ཁོ་རང་རྒྱ་གར་གྱི་མངའ་སྡེ་ཆེན་པོ་འདྲ་ལ་མི་འདུག་ཨ་ནི་དེ་སྐབས་དུ་ལ་ནི་ཅ་ཅ་ནེ་རུ་ལ་ཡ་དང་ཨ་ནི་ག་འདི་ཅིག་གནས་སྐབས་ཅིག་ལ་བྱུང་ཀྱོག་གི་སྐད་ཆ་ཅིག་རེད། སོང་ཙང་འདི་སྐད་ཆ་དེ་ཡོངས་གྲགས་རེད། ད་ནི་འདི་ཁྱབ་དང་ཁྱབ་བཞིན་པ་རེད། སོང་ཙང་། དེ་སྐབས་དུ་ལ་ག་རེ་བྱུང་རེད་ལབ་ན་ད་ང་རང་ཚོ་གི་གནས་མཆོག་རྡོ་རྗེ་གདན་སངས་རྒྱས་དེ་སྐབས་དུ་ལ་ད་སངས་རྒྱས་པའི་གནས་མ་དེ་དེ་དུས་སྐབས་དུ་ཡོད་པ་སོང་ཙང་། ད་ལོ་2500་ལྷག་ཙམ་འགྲོ་ཚར་སངས་རྒྱས་ནས། སོང་ཙང་ད་དེ་སྐབས་དུ་ལ་དེ་ནས་ཡོད་པ་སོང་ཙང་ད། དེ་ནས་སྐབས་དེ་ལ་ད་ང་ཚོ་གི་ད་སངས་རྒྱས་གནས་དེ་ལ་བདག་པོ་ཉིད་ནས་ང་ཚོ་བདག་པོ་བྱེད་མཁན་དང་ད་དེ་འདྲས་ཅིག་མི་སྲིད་ཀྱི་མི་ཡོང་ཙང་ད་ནང་པ་ན་སུས་ནས་ཁོ་རང་ཆོས་བྱེད་དེ་ནས་དེ་འདྲས་ཅིག་འགྲོ་བཞག་གི་ཡོད་ས་ར། ད་འདིའི་ཐོག་ལ་ཁྲིམས་ཅིག་མ་བཟོས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ལ་སྐད་ཆ་ཅིག་བྱུང་འདུག་བ། དང་པོ་དང་པོ་དེ། སྐད་ཆ་ཅིག་བྱུང་འདུག་བ། དེ་གར་ཁྲིམས་ཅིག་ཡིན་གཅིག་མིན་གཅིག་ང་རང་ཚོ་བཟོ་དགོས་འདུག་ཟེར་ར། ཁྲིམས་ཅིག་མ་བཟོས་པ་ན་ད་འདི་མང་པོ་ག་ནས་འགྲོ་ཆ་ཡིན་ན་ནི་ད་དེ་འདྲས་ཅིག་བཟོ་འོང་འདུག་ད་འདིའི་སྐོར་ལ་ང་རང་ཚོ་ལྟ་རྟོག་བྱེད་མཁན་ད་རྡོག་རྡོག་བྱས་ན་ཁྲིམས་འདི་ག་རེ་བྱས་ནས་རེད་ལ་ལྟ་རྟོག་བྱེད་མཁན་ཅིག་དེ་གཙོ་བོ་གཙོ་བོ། དེ་ལ་ལྟ་རྟོག་བྱེད་མཁན་དེ་འདྲ་ཅིག་དགོས་ཀྱི་འདུག་ད་དེ་ལ་ང་རང་ཚོ་འདི་ཚོར་ཁྲིམས་ཅིག་མ་བཟོས་པ་ཡིན་ན། དཀའ་ལས་འདུག་ལ་ད་ཁོ་རང་ཚོ་སྐད་ཆ་དེ་འདྲ་ཅིག་དང་པོ་ཉིད་ནས་ཅིག་འདི་སྐད་ཆ་འགོ་བཙུགས་ཡ་དེ་དེ་འདྲས་བྱས་ནས་འགོ་བཙུགས་དེ་འདྲས་ཅིག་བྱུང་འདུག་ཨ། དེར་ཁྲིམས་ནི་ད་ག་རེ་བཟོ་བཞག་རེད་ལབ་པ་ན་ད་ང་རང་ཚོ་གི་ད་དེང་སང་ང་རང་ཚོར་གོ་ཡ་ཅིག་ལ། 1949ལ་ཡིན། ད་ཁོ་རང་ད་ནས་རྒྱ་ཨིན་ཇི་སྐད་ན་BT་8ལབ་ཀྱི་འདུག 1949ལ་ཡིན་ཏེ་འོ་དེ་ད་དེ། དེ་འདྲའི་ཁྲིམས་ཅིག་བཟོ་ནས་དེ་དུས་ཚོད་ལ་ད་དེ་དུས་ཚོད་ལ་བཟོ་ཀྱོག་ད་ཁྲིམས་དེ་རེད། བྱས་ཙང་ད་དེ་ནང་ལོགས་ལ་ཁོང་ཚོ་གིས་བཟོ་རེད། ད་ཁྲིམས་དེ་བཟོ་བཟོ་བྱས་ན་ད་དེ་ལ་BT་8ལབ་ནས་དེ་དུས་ཚོད་དེ་དེ་ནས་དེ་དུས་ཚོད་ཅིག་ལ་བཟོས་པ་སོང་ཙང་དེ་དུས་ཚོད་དེ་ད་གང་བཏགས་བཞག་རེད་ཁོ་ལ། ད་དེ་དུས་ཚོད་དེ་ག་རེ་བཟོ་རེད་ལབ་ན། ད་ང་རང་ཚོ་གི་ནང་པའི་གི་མི་བཞི། ཁོ་ཚོའི་གཞན་མ་གི་ཆོས་ལུགས་གཞན་མ་གི་མི་བཞི། མི་བརྒྱད་བྱས། དེ་ལ་ལྟ་རྟོག་བྱེད་མཁན་དེ་ང་རང་ཚོ་གི་མི་དེ་རེད་མི་འདུག་བ། ཆོས་ལུགས་གཞན་མ་གི་མི་དེ་རེད། རོ། འོ་ད་འདི་འདྲའི་བྱས་ནས་མི་དགུ་བཟོ་བཞག་དང་པོ་ཁོ་རང་། ད་དེ་ལ་ནི་དེ་ཁ་ཐུག་ད་དེ་ནས་མི་དེ་ག་རེ་ཟེར་ན་གཙོ་བོ་དགོས་ཡ་དེ་ག་རེ་བྱས་དངོས་གནས་བྱས་ན་ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན་ནང་པ་ཚང་མ་ལ་དགོས་རོ། ནང་པ་ལ་དགོས་རོ། ད་ལྟའི་ད་མགོ་ཁོ་རང་དེ་ནི་ནང་པ་དགོས་རོ། ནང་པ་ཡོད་མ་རེད། དང་པོ་ཉིད་ནས་ཁོ་རང་དེ་དུས་ཀྱི་སྐད་ཆ་རེད། ད་ལོ་བརྒྱ་ཕྲག་འགྲོ་ཚར་རེད་དེ་སྐད་ཆ་དེ་ལ་རོ། ད་ང་རང་ཚོ་ག་དུས་ནས་ང་རང་དྲན་གྱི་རོ། རྡོ་རྗེ་གདན་ནི་རྒྱ་དམར་གྱི་ཅིག་ཁྱེར་འགྲོ་དགོས་འདུག་ཅིག་བྱེད་ས་རེད་མོ། དེ་སྔོན་ལ་ཁྱེར་ཚར་འདུག་ཨ། ས་ཆ་དེ་ཤོར་ཚར་འདུག་ཨ། དང་པོ་ཉིད་ནས་ཁོ་རང་ལྟ་རྟོག་བྱེད་མཁན་ཁོ་རང་དེ་གཞན་མ་ཅིག་སླེབས་སོང་ཙང་། ང་རང་ཚོ་དེ་ནི་ག་རེ་ཡིན་ན་ཆུ་བུར་དང་ག་རེ་ཡིན་ན་ཅིག་ད་ལྟའི་བར་དུ་བྱས་ནས་སླེབས་ཡོད་རེད་ད། འགྲོ་ས་དེ་ང་རང་ཚོ་ད་ཁོ་རང་གནས་མཆོག་རྡོ་རྗེ་གདན་གྱི་ད་དེའི་ཐོག་ལ་དེ་ནི་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད་ད། ག་བ་ག་ས་འགྲོ་གི་ཡོད་རེད། ཁོང་ད་ད་ལྟ་ཁོ་རང་ལྟ་རྟོག་བྱེད་བསྡད་མཁན་དང་འབྲེལ་བ་ཡོད། གཞུང་དང་སུ་འབྲེལ་བ་ཡོད། དེ་ཚོ་གི་གང་སོང་དངོས་བྱུང་བེད་སྤྱོད་བཏང་ཡ་དང་དེ་འདྲ་འགྲོ་འདོད་ཟེར་བེད་སྤྱོད་བཏང་ཡ། ག་རེ་ཡིན་ན་དེ་ནང་ན་ག་རེ་རེད། ཆུ་བུར་དང་ག་རེ་བྱེད་ཀྱི་ཡིན་ན། ཆུ་བུར་གྱི་དེ་གནས་དང་ག་རེ་རེད་ཀྱི་ཡིན་ན། མང་ཆེ་ཆེ་འགྲོ་ས་དེ་དེ་འདྲ་ཅིག་ལ་འགྲོ་བསྡད་ཀྱི་ས་རེད། སོང་ཙང་། ད་དེ་སོང་ཙང་ད་མཆོད་རྟེན་ཁོ་རང་ལ་མི་ཚེ་གི་ད་འགྱུར་བ་འགྲོ་ཡ་ཅིག་མ་ཕན་གི་ཁོ་རང་ད་དེ་འདྲ་གི་གནས་སྟངས་ཅིག་བྱུང་། ད་དེ་ནས་བྱུང་འོང་ད། དེ་སྒང་ལ་ནང་པའི་གནས་མང་པོ་ཅིག་ད། ག་བ་ག་ས་ནས་ད་ནང་པའི་གནས་མང་པོ་ཅིག་ད། རྩ་མེད་བཏང་ཚར་ཡོད་མ་རེད། ད་ག་བ་ག་ས་ནས་ད་དེ་མཐའ་འཁོར་གྱི་ནང་པའི་གནས་དཔེ་མང་པོ་ཅིག་འདུག་ཁ་སང་སྔོན་མ་ང་རང་ལ་ད་འདི་ང་ནས་ངོ་ཤེས་པ་དེ་འདྲ་ཅིག་ཁོང་བརྒྱུད་ནས་ད་ནས་འགྲོ་ག་འགྲོ་འོང་དུས་དཔེ་ནང་པའི་གནས་དཔེ་མང་པོ་འདུག་ག་རེ་ར་ན་ང་རང་གི་མཐོང་གསལ་ལ་ག་རེ་ག་རེ་མཐོང་སོང་ན་ད་དེ་འདྲའི་སྐོར་དེ་ནས། ནང་ཁང་པ་དེ་ཚོའི་ནང་ལ་ད་སངས་རྒྱས་སྐུ་དེ་འདྲ་ཡོད་ས་ར། སངས་རྒྱས་སྐུ་དེ་ཚོ་སྒང་ལ་འདམ་བག་བཀབ། ད་རྙིང་པ་ཆགས་དུས་གོ་འོང་དོ། འདམ་བག་དེ་གོ་འོང་དོ། གོ་འོང་དུས་སྐུ་དངོས་སུ་མཐོང་དེ་རེད། དེ་འདྲ་ཅིག་སྐུ་ཁོ་རང་དེ་འདྲ་མཇལ་ཡོད་རེད་ད། སང་ཉིན་ཁྱེད་རང་རྣམ་པ་ཚོ་དེ་ནས་ཕེབས་པ་ཡིན་ན། ནམ་རྒྱུན་ང་རང་ཚོ་རྡོ་རྗེ་གདན་ལ་ཡོངས་གྲགས་ལ་ནི་ཇ་འཐུང་ས་སྐད་གྲགས་ཆེན་མོ་ཞིག་ཡོད་རེད་བ། ཇ་ཁང་ཆུང་ཆུང་ཅིག་ཡོད་བ། དེ་ནས་ཏོག་ཙམ་འགྲོ་ནས་གེཊ་ཅིག་ཡོད་རེད། རྣམ་པ་ཚོ་གི་དེ་ནང་ཕེབས་ནས་ཅིག་གཟིགས་དང་། ད་ག་རང་ང་རང་ཚོ་གི་ག་རེ་ཟེར་ན་ནི་འདི་ཡོད་རེད། སངས་རྒྱས་སྐུ་ཆ་ཚང་དོན་དེ་རེད། བང་རིང་ནས་སྐུ་སྟོང་ཕྲག་དེ་བརྒྱ་ཕྲག་དེ་འདྲ་ཡོད། ཕལ་ཆེར་དེ་འདྲ་བང་རིང་ནས་ཡོད་ས་རེད། ཨོ་དེ་སྐུ་ཆ་ཚང་དེ་འདྲ་ཐོན་དེ་རེད། ད་ག་རང་ད། རྩིག་པ་གོག་ཚར་རོ། རྣམ་པ་ཚོ་གི་གཟིགས་ཡ་རེད། སང་ཉིན་ནས་དེ་འདྲ་རྡོ་རྗེ་གདན་ནས་བཞུགས་དུས་སྐད་ཡོད་ན་ཕལ་ཆེར་དེ་རྣམ་པ་ཚོ་ལ་གཟིགས་ཡ་ཡོད། སྤྱིར་བཏང་དེའི་ཐོག་ལ་ཕལ་ཆེར་བི་ཌིའོ་དེ་ཡང་ཝའི་རལ་འགྲོ་ཡོད་ས་རེད། དེ་དང་དེ་ཅི་མ་དཔེ་མང་པོ་འདུག་རོ། དེ་མཐའ་འཁོར་གོང་ལ་དཔེ་མང་པོ་འདུག་སོང་ཙང་ད་དེ་འདྲ་བྱས་ནས་ང་རང་ཚོ་གི་གནས་མང་པོ་ཅིག་ཁྱེར་ས་རེད་ད། མང་པོ་ཅིག་ད་ང་རང་ཚོ་ལ་དགོས་ལག་དེ་གཅིག་ག་རེ་རེད་ལབ་ན། ད་ང་རང་ཚོ་རྡོ་རྗེ་གདན་གྱི་མཆོད་རྟེན་དང་སངས་རྒྱས་ཟེར་གྱི་དེ་བྱང་ཆུབ་ཤིང་དང་དེ་བྱང་ཆུབ་ཤིང་དང་ད་ནི་ད་གཙོ་བོ་གཙོ་མཆོད་རྟེན་དེ་རེད་ད། ད་དེ་ང་རང་ཚོ་ནང་པ་ལ་གཙང་མ་དགོས་དགོས་དེ་རང་དབང་དེ་ནང་པ་ཁོ་རང་གཙང་མ་དགོས་ཀྱི་འདུག་རང་དེང་སང་སྐད་ཆ་དང་དོན་དགོས་གཙོ་བོ་དེ་རེད་ད། དེ་གང་ལ་ཐོན་ག་རེ་དེ་ད་ནས་ཀྱི་11949ལ་དེ་ད་མེད་པ་བཟོ་དགོས་འདུག་རོ། དེ་ལ་དགག་པ་རྒྱག་ན་དེ་ཚབ་པ་ད་ང་ཚོ་ཡི་དེ་ང་ཚོ་ད་འདི་ལས་ཀ་བྱེད་མཁན་དེ་གཙོ་བོ་ཁོ་རང་ནང་པ་གཙང་མ་དགོས་ཀྱི་འདུག་ལབ་ན་སྐད་རྒྱག་མཁན་ད་འདི་སྐད་མང་པོ་ཞིག་རྒྱག་བསྡད་ཀྱི་འདུག་འོ་ཁོ་ཚོ་སྐད་རྒྱག་མཁན་གཙོ་བོ་དེ་རེད་ད། འདི་རེད་ད། ག་རེ་ང་ཚོ་ག་རེ་བྱས་ན་ང་རང་ཚོ་རང་དབང་ཡོད་མ་རེད་ད། ཕ་ཡུལ་ནས་འགྲོ་ནས་མཆོད་རྟེན་ནས་འགྲོ་ན་ང་རང་ཚོ་རང་དབང་གཅིག་ཀྱང་ཡོད་མ་རེད་ད། ཕ་ཡུལ་འགྲོ་ན་ང་ཚོ་སྐུ་ལ་ལག་པ་འཆང་ན་ཁོ་ཚོ་སྐད་རྒྱག་ཡོང་གི་རེད། རོ། དེ་ག་རེ་ཨ་ནི་ནང་པ་མི་བཞི་ཡོད་རེད་སོང་ཨ། ཁོ་ཚོ་ལ་རང་དབང་མི་འདུག་ཨ་ནི། ཁོ་ཚོ་ལ་རང་དབང་མི་འདུག་ད། ང་ཚོ་ལ་རང་དབང་ག་བ་ཡོད་རེད་ནི། ཁོ་ཚོ་དེ་ནང་ལ་མི་ནང་ཚོང་གི་ཡོད་པ་ན་མི་ནང་མི་བཞི་ནང་ལ་ཁོ་དེ་མི་བཞི་ནང་ལ་གྲངས་ཀ་ཙམ་ཅིག་རེད་མ་གཏོགས་པའི་ལས་ཀ་བྱེད་མཁན་ཆ་ཚང་ཁོ་རང་ཕ་ཡུལ་ཁོ་རང་ཚོ་མི་རེད། ང་ཚོ་འབྲེལ་བ་གཅིག་ཀྱང་ཡོད་མ་རེད་དེ་ནང་ལོགས་ལ། ད་ང་ཚོ་གཅིག་བྱས་ན་ཡང་སྐད་རྒྱག་གི་འདུག་མ་འགྲིག་པའི་རྣམ་འགྱུར་བསྟན་གྱི་འདུག་བྱས་ཙང་དེ་ང་རང་དངོས་སུ་ཁོ་རང་མཐོང་ཚར། ད་ང་རང་ཕ་ཡུལ་འགྲོ་ནས་ཉི་མ་15བསྡད་ནས་དེ་ཆ་ཚང་མཐོང་ཚར་ནས་རྣམ་པ་ཚོ་ལ་གཙང་མ་གཙང་རྐྱང་ངས་ཞུ་གི་ཡོད་རེད། ངས་དེ་སྐད་ཆ་ནང་ལ་ངས་རྣམ་པ་ཚོ་ལ་རྫུན་བཤད་ཡ་དང་དེ་ནང་ལ་དེ་པོ་ལི་ཊིག་སི་སྐད་ཆ་བཤད་ཡ་དང་རྩ་བ་ཉིད་ནས་ཡོད་མ་རེད། ད་ཁ་ཅིག་གིས་དྲན་སྲིད་ཀྱི་རེད་བ། ཡང་ཁོ་རང་བཤད་ཁོ་རང་ཁེ་བཟང་འགྲོ་མེད་ན་དྲན་ས་རེད། ཨ་མ་དཀོན་མཆོག་གོ་ནི་ཡོད་རེད། ད་རྩ་བ་ཉིད་ནས་མེད། དེ་ནས་ཁེ་བཟང་འགྲོ་རྩ་བ་ཉིད་ནས་མི་འདུག་སོ་སོ་ཨམ་ཕྲག་ནང་བཏང་ནས་འགྲོ་རེད། ད་སྒོར་མོ་ག་ཚོད་བཏང་ཡོད་ན་སོ་སོ་ཨམ་ཕྲག་ནང་འགྲོ་ནས་མ་གཏོགས་པའི་ཕ་ཡུལ་ང་རང་ཚོ་ལ་ཅིག་སྤྲད་མཁན་འདྲ་བོ་དེ་འདྲ་ཅིག་རྩ་བ་ཉིད་ནས་སྒོར་མོ་གཅིག་ཁོ་རང་སྤྲད་མཁན་མི་འདུག་ད། སོ་སོ་ཨམ་ཕྲག་ནང་བཏང་ནས་འགྲོ་ཡ་རེད། ད་ཕ་ཡུལ་འགྲོ་ན་སོ་སོ་ཀུན་སློང་དང་པོ་ཉིད་ནས་དེ་ཁྱེར་ནས་འགྲོ་དགོས་རེད། ཕ་ཡུལ་གལ་ཏེ་ཕ་གིའི་ངན་འགྲོ་ཡོད་པ་ན་ཕ་ཡུལ་ད་འདི་སང་ཉིན་གནངས་ཉིན་ད་ཏན་ཏན་འདི་མུ་མཐུད་ནས་འགྲོ་དེ་རེད་བ། ད་ང་ཚོ་འདི་ན་ལས་ཀ་མང་པོ་ཅིག་བྱས་ནས་ད་འགྲོ་ཐུབ་མ་སོང་། ག་ཚོད་འགྲོ་ཡ་ད་འགྲོ་ནས་ཕ་ཡུལ་ལ་མི་དེ་ཚོ་རང་སེམས་ཚོར་བཅུག་ནས་ང་རང་ནས་ཉི་མ་གཅིག་དེ་ལ་བསྡད་ནས་མི་དེ་ཚོ་ལ་ག་རེ་སེམས་ཚོར་བཅུག་གང་ལ་བཅུག་དགོས་ཡ་ཆ་ཚང་ལ་བཅུག་ནས་གང་ཅིང་ཅིང་ཅིང་ད་ཁྱེད་རང་ཚོ་རྒྱབ་སྐྱོར་ཡིན་ལ་ང་ཚོ་ག་ཚོད་བྱས་ན་ལམ་ལས་ཡོད་རེད། ད་རྣམ་པ་ཚོ་ནང་ད་འདི་ནས་བཞུགས་བསྡད་མཁན་ཡོད་ན་དངོས་གནས་ཕེབས་དགོས་འདུག་ད་དྲང་པོ་བཤད་པ་ཡིན་ན། དྲང་པོ་བཤད་ན་ཕེབས་དགོས་འདུག་ཕ་ཡུལ་འགྲོ་ནས་རོགས་དངོས་གནས་སོ་སོ་ནང་པ་ཅིག་ཡིན་བསྡད་པ་ཡིན་ན། ད་ང་རང་གཙོ་བོ་ག་རེ་ཀུན་སློང་དེ་ག་རེ་ཡིན་ལབ་པ་ན་དངོས་གནས་སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་ཅིག་ཡིན། དངོས་གནས་དྲང་གནས་ང་ཚོགས་ཆང་ཅིག་རེད། དེ་འདྲའི་ས་ཡ་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་ལ་སེམས་པ་ཞེ་པོ་ཅིག་དགའ་བོ་བྱུང་སོང་ཕ་ཡུལ་འགྲོ་ནས། དངོས་གནས་རོགས། ང་རང་ལག་པ་ན་ང་རང་ད་འགྲོ་སོང་དང་ད་ལམ་ཁ་གི་འགྲོ་སོང་དང་མང་པོ་ཅིག་འགྲོ་ཡོད་རེད། དེ་ནས་ང་དེ་སྔ་སེམས་ཁྲལ་རྩ་བ་ཉིད་ནས་སླེབས་མ་སོང་། རོགས་ག་རེ་ན་ང་དེ་ནས་སེམས་ཁྲལ་རྩ་བ་ཉིད་ནས་སླེབས་མ་སོང་། ད་དེ་ནས་ང་རང་ཚོགས་ཆང་འདི་ཆང་ལ་འགྲོ་རེད། དེ་ནས་ཕངས་པ་ཡང་སྐྱེས་མ་སོང་དེ་ལ། དེ་ནས། ངའི་མི་ཚེ་འདི་དངོས་གནས་དྲང་གནས་དེ་འདྲ་ཅིག་ང་ཕན་སོང་རེད་ན་ཕན་སེམས་དངོས་འདི་འདྲ་སེམས་ལ་འདི་འདྲ་ཅིག་སླེབས་སོང་ང་ཚོར་བ་འདི་འདྲ་ཅིག་སླེབས་སོང་རོ། སོང་ཙང་། ཡ་ཁ་ཅིག་གིས་དྲན་སྲིད་ཀྱི་རེད། ཡང་ཁ་སང་ང་འདི་ནས་འགྲོ་འོང་དུས། ཁོ་རང་ཁེ་བཟང་ཅིག་ཟེར་མེད་ན་དྲན་སྲིད་ཀྱི་རེད། རྩ་བ་ཉིད་ནས་མེད། ང་རང་ཨམ་ཕྲག་ན་གཙང་མ་གཙང་རྐྱང་བཏང་ནས་འགྲོ་ཡིན་རོ། དངོས་གནས། ཅི་གང་ཡོད་མ་རེད་ཁོང་ཚོ་ཁེ་བཟང་འགྲོ། སོང་ཙང་། དེ་འདྲ་རེད་རྣམ་པ་ཚོ། སོང་ཙང་ད་དེ་རེད། ད་དེ་གང་སྐད་ཆ་གནད་འགག་རྣམ་མ་ཚོགས་ལ་མཁྱེན་དགོས་ཡ་དེ་གཙོ་བོ་ག་རེ་རེད་ལབ་པ་ན། ད་ང་རང་ཚོ་གི་ད་ད་ལྟའི་ང་རང་ཚོ་གི་དེ་དུས་ཚོད་ད་ང་རང་ཚོ་ལ་ག་རེ་ནས་ད་ག་རེ་ཡིན་ནས་འདིའི་ལས་འགུལ་དེ་ད་ཤུགས་ཆེན་པོ་ཆགས་ཚར་རེད་ད། ཨིན་ཊར་ནེ་ཤ་ནལ་ལ་དེ་དཔེ་ད་འཛམ་གླིང་ཡོངས་ལ་ཁྱབ་ཚར་རེད་ད་དེ་སྐད་ཆ་དེ། ད་ང་རང་ཚོ་ཤུགས་རྒྱག་ཡ་དུས་ཚོད་ཆགས་དགོས་རེད། ད་ངས་བོད་སྐད་ནས་བཤད་དགོས་རྒྱུ་མཚན་ཅི་རེད། ད་སང་ཉིན་གནངས་ཉིན་ད་ང་རང་ཚོ་འགྲོ་དགོས་དགོས་ན་ང་རང་ཚོ་བོད་པ་ནང་ནས་མང་པོ་འགྲོ་མཁན་ཅིག་ཡོད་རེད། ད་སང་ཉིན་གནངས་ཉིན་རྒྱ་གར་རྡོ་རྗེ་གདན་ལ། དེ་སྐབས་སུ་དཀའ་ངལ་བསྟན་ཡ་འདུག་ད་རྣམ་པ་ཚོ་དྲང་པོ་དྲང་རྐྱང་ཞུ་ཡིན་ད། དེ་སྐབས་སུ་ཁྱེད་རང་ཚོར་ཏན་ཏན་དཀའ་ངལ་བསྟན་ཡ་འདུག་ད། ད་ནས་ང་རང་ཚོ་ཅིག་མ་ཞུས་པ་ཡིན་ན་དེ་ཐོག་ལ་ང་རང་ཚོའི་ཐོག་ལས་འགུལ་ཅིག་ཕྱིན་མ་ཐུབ་པ་ཡིན་ན་དཀའ་ངལ་ཏན་ཏན་བསྟན་ཡ་འདུག་ད། ཁོ་ཚོས་ང་ད་ནས་ང་བགྲོ་གླེང་ང་འགྲོ་དུས་སྐབས་སུ་ང་སྐད་ཆ་དེ་བྱུང་ཡོད་རེད། ཁྱེད་རང་བརྒྱུད་ནས་མི་དེ་ཚོ་སླེབས་མི་འདུག་ག་ག་རེ་རེད། ཁྱེད་རང་ཚོ་སྔོན་མ་ནང་བཞིན་འདི་ནས་འདི་ཆོས་དང་དེ་འདྲ་བྱེད་དུས་མང་པོ་ཞེ་པོ་ཞིག་སླེབས་ཀྱི་འདུག་ཨ། ཁྱེད་རང་ཚོ་སྐྲག་ཤག་ལབ་ཀྱི་འདུག་ད་སྐད་ཆ་དེ་དེ་ལས་སོང་། དངོས་གནས། དེ་ངས་ན་དེ་ནི་རྩ་བ་ཉིད་ནས་མ་རེད་ལབ་ནས་གཙང་མ་གཙང་རྐྱང་བཟོ་རེད་ཕ་ཡུལ་འགྲོ་ནས། དེ་ནི་རྩ་བ་ཉིད་ནས་མ་རེད། དེ་དུས་ཚོད་དེ་ལ་ང་རང་ཚོ་འདི་སྐབས་སུ་ང་རང་འདི་སྐབས་སུ་ལ་ཆོས་བྱེད་ཡ་དུས་ཚོད་ཅང་མང་པོ་ཅིག་ཕ་ཡུལ་ལ་ཁྱེར་བསྡད་ཡོད་རེད། དེ་བྱས་ནས་ཕ་ཡུལ་ལས་ཀ་དང་དེ་ནས་དེའི་དབང་གིས་ཆ་ཚང་འགག་བསྡད་ཡོད་རེད་མ་གཏོགས་པ། ང་རང་ནས་ད་ནས་བསླབ་པ་སློབ་གཉེར་བྱེད་མཁན་ཅིག་ཡིན། སོང་ཙང་དེ་བྱས་ནས་བསླབ་པ་སློབ་གཉེར་བྱེད་ང་ཚོ་ཕ་ཡུལ་འགག་བསྡད་རེད་མ་གཏོགས་པས་ཕ་ཡུལ་དེ་བྱས་ནས་མ་གཏོགས་པ། ང་ཚོ་དེ་སྐྲག་དགོས་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་མེད་ལབ་ནས་གཙང་མ་གཙང་རྐྱང་བཟོ་ནས་སླེབས་ཡོད་རེད་ད། ང་རང་རང་དེ་ལ་ནི་ཕ་ཡུལ་འགྲོ་ནས་གཙང་མ་གཙང་རྐྱང་བཟོ་ནས་སླེབས། དེ་ཕྱིར་ད་ནི་དེང་སང་ཁོང་ཚོ་གིས་ག་བ་ག་དུས་ཅིག་བཤད་པ་ཡིན་ན། བླ་མ་རྒྱབ་སྐྱོར་ཡོད་རེད་དང་མི་མང་རྒྱབ་སྐྱོར་ཡོད་རེད་དེ་བཤད་ཀྱི་རེད་མ་གཏོགས་པའི་རྒྱབ་སྐྱོར་མི་འདུག་ལ་སྐད་ཆ་རྩ་བ་ཉིད་ནས་ད་ལྟའི་བར་དུ་བཤད་ཡོད་མ་རེད། རྣམ་པ་ཚོ་གི་བི་ཌིའོ་ནང་ན་གཟིགས། རྩ་བ་ཉིད་ནས་ཡོད་མ་རེད་སྐད་ཆ་དེ། ཕ་ཡུལ་འགྲོ་ནས་ང་ཚོ་གཙང་མ་བཟོ་ནས་སླེབས་རེད་ཕ་ཡུལ་འགྲོ་ནས། ཁོ་ཚོ་དེ་འདྲའི་སྐད་ཆ་ཅིག་འགྲོ་བསྡད་ཀྱི་འདུག་ཨ། སོང་ཙང་དེ་སྐད་ཆ་ང་ཚོ་མེད་པ་བཟོ་རེད། ཕ་ཡུལ་གཙང་མ་གཙང་རྐྱང་བཟོ་ནས་སླེབས་རེད། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད་ཨ་ལ་ང་ཚོ་གི་མི་མང་དཀྱུས་མ་ལ་ཁོ་རང་དཔོན་པོ་དང་ཆ་ཚང་བསྡད་དེ་ཤག་ཁ་སང་ད་ནས་འགོ་ཁྲིད་བྱེད་མཁན་དང་ཆ་ཚང་ཡོད་རེད། ང་ཚོ་མཉམ་དུ་ཡོད་རེད་ད། ང་ཚོ་ཕ་ཡུལ་བགྲོ་གླེང་བྱེད་ཡོང་དུས་ཆ་ཚང་མཉམ་དུ་ཡོད་རེད། ང་ཚོ་གཙང་མ་བཟོ་ནས་རེད་ད་སྐད་ཆ་ཆ་ཚང་། དེ་ནས་ང་ཚོ་རྩ་བ་ཉིད་ནས་མ་རེད་ད། ང་ཚོ་ཁྱེད་རང་ཚོ་རྒྱབ་སྐྱོར་ཡིན་ད་ལབ་ནས་གཙང་མ་གཙང་རྐྱང་བཟོ་ནས་རེད་ད། སོང་ཙང་དེ་ང་ཚོ་མངའ་སྡེ་ཁོ་རང་ཆེན་མོ་དེ་ལ་ང་ཚོ་གིས་ཁོ་ལ་ལན་ནས་བསྐུར་རེད། ཁྱོད་ངོ་མ་ང་ཚོ་ག་དུས་ཡིན་ནའི་ཁྱོད་ཀྱིས་ཅིག་གསུང་ཆོས་དང་དེ་ནས་སྐབས་སུ་ཁྱོད་སྐད་ཆ་ཡག་པོ་བཤད་དུས་ག་དུས་རྒྱབ་སྐྱོར་ཡིན་མདོག་མདོག་ཞིག་བཤད་སོང་ཨ། ད་ད་འདྲ་བ་ཁྱོད་སྐད་ཆ་ཅི་ཡང་བཤད་ཀྱི་མི་འདུག་ག་རེ་ཡིན་ན་དྲི་བ་བསྐུར་ནས་སླེབས་ཡོད་རེད་ད། ཆེན་པོ་ལ་ང་ཚོ་གིས་ག་ཚོད་ཉིད་ནས་བསྐུར་ནས་སླེབས་ཡོད་རེད། འོ་ན་རྣམ་པ་ཚོ་ངོས་ནས་ག་ཚོད་ཉན་ན་ཡང་རྒྱབ་སྐྱོར་མཚོན་ཆེད་ལ་བི་ཌིའོ་ཆུང་ཆུང་འདྲ་བོ་བཟོ་དང་ཡིན་གཅིག་མིན་གཅིག་ད་ང་ཚོ་འདི་ནི་དེ་འདྲ་གི་ད་ནི་ཛ་དྲག་དང་དེ་འདྲའི་འཇིགས་སྣང་ཚ་བོ་དེ་འདྲ་རྩ་བ་ཉིད་ནས་བསྟན་ཡོད་མ་རེད། བི་ཌིའོ་བཟོ་དུས་སྐབས་སུ་རྣམ་པ་ཚོ་གི་ངོས་ནས་ཞི་བའི་ཐོག་ནས་རོ། དངོས་གནས་ང་ཚོ་ཁྱེད་ཚོ་ལ་རྒྱབ་སྐྱོར་ཡོད་ད། ད་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་ལ་ཡིན་གཅིག་མིན་གཅིག་ད་དངོས་གནས་དངོས་སུ་ཐོན་ཐུབ་ཀྱི་མེད་པ་ཡིན་ན། ཡང་བྱེད་ཐབས་གཅིག་ཡོད་རེད་ད། ད་ནི་ཁོང་ཚོ་ཕར་བྱེད་བསྡད་མཁན་དེ་ཚོ་ལ་ཞལ་འདེབས་འདྲ་བོ་ཏོག་ཙམ་རྒྱབ་ཐུབ་ན་ཡག་པོ་ཡོད་རེད། སོ་སོ་གི་རོ། ཁོང་ཚོ་གི་དེ་ཨེ་ཀོན་དང་ག་རེ་ཡིན་ན་ངས་ཆ་ཚང་དེ་ལ་རྣམ་པ་ཚོ་ལ་ངས་བསྐུར་ཆོག་ག་ལ་ནས་ག་ལ་ནས་ད་ཁོང་ཚོ་གི་ད་ནི་ཕ་ཡུལ་ལ་མི་ད་སྔོན་དང་པོ་དང་པོ་ང་ཚོ་འགོ་བཙུགས་དུས་མི་100ལྷག་ཙམ་མ་གཏོགས་མི་འདུག་ད་དེང་སང་མི་སྟོང་ཕྲག་ནང་ལ་ཡོད་རེད། ད་སྟོང་ཕྲག་ནང་ལ་ད་འབུམ་འབུམ་ཆགས་འགྲོ་ཡོད་རེད། ད་ཉི་མ་ཉི་མ་ནང་སྟོང་ཕྲག་སྟོང་ཕྲག་མི་སླེབས་དགོས་རེད་དེ་གང་ལ། ད་སང་ཉིན་གནངས་ཉིན་སྤྱི་ཟླ་འདིའི་ཟླ་བ་རྫོགས་ཚར་ནས་མར་ཆི་ཏ་རིག་12ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་དུས་ཚོད་གཙོ་བོ་དེ་ཁེལ་གྱི་ཟེར་བ། འོ་ད་དེ་སྐབས་ཐོག་ལ་མི་འབུམ་ཕྲག་འབུམ་10 12ལ་བས་ཟིན་ཡོད་རེད། 12ལ་བས་ཟིན་ཡོད་རེད། བསམ་བློ་བཏང་དང་ང་རང་ནང་པ་མིན་མཁན་མི་དེ་ཚོ་གིས་རྒྱབ་སྐྱོར་བྱེད་དགོས་ཡོད་རེད། པན་ཇབ་དང་ད་ག་བ་ག་ས་ནས་བྱེད་དགོས་རེད། ད་ཁ་ཆེ་ཡིན་ན་ཁོང་ཚོས་ང་ཚོ་རོགས་པ་བྱེད་དགོས་རེད། ད་ང་རང་ཚོ་ནང་པ་བྱེད་མ་ཐུབ་ན་དེ་ག་རེ་བྱེད་ཡིན། ད་ང་རང་ཚོ་ནང་པ་ཡིན་ལབ་ནས། དེ་ངོ་ཚ་བོ་ར། ང་རང་ཚོ་དྲང་པོ་བཤད་པ་ན། ང་རང་ཚོ་ནང་པ་ཡིན་ལབ་ཡ་ཁོ་རང་ངོ་ཚ་བོ་ར། ད་སང་ཉིན་གནངས་ཉིན་ཕར་ཅིག་འགྲོ་དགོས་ན་ང་ཚོ་ནང་པ་ཡིན་ལབ་ནས་ཕར་འགྲོ་ཐུབ་ཡ་ང་ནི་ངོ་ཚ་ས་རེད། དྲང་པོ་བཤད་པ་ན། གང་ཡིན་ཅི་ཡིན་ཅི་ང་རང་སང་ཚོ་ཅང་འདི་ཅང་ཡིན་བསམ་ནས་དངོས་གནས་དེ་སྐབས་ཐོག་སྲོག་གི་སེམས་ཁྲལ་ཡང་སླེབས་མ་སོང་། དྲང་པོ་རང་རྐྱང་བཤད་ཡིན་རོ། ཁ་སྐོང་མ་ར་མི་ལ་དེ་ཁོ་ཡང་། ཁོང་ཁྲོའི་ངང་ལ་འདྲ་མི་འདྲ་བྱེད་མི་སྲིད་པ་མ་རེད། ཁོ་དེ་འདྲས་བྱེད་སོང་ན་འདི་འདྲས་བྱེད་མི་སྲིད་པ་མ་རེད་བ། སྲོག་སེམས་ཁྲལ་དེ་སྐབས་ཐོག་སླེབས་མ་སོང་། ད་ང་འགྲོ་དུས་སྐབས་ཐོག་ལ། སྨོན་ལམ་ཅིག་རྒྱག་ནས་འགྲོ་ཡིན། ད་ག་རང་འགྲོ་ནས་ག་རེ་དུས་ཡིན་ཁོང་ཅིག་བྱེད་དགོས་ད་ཅེས་ཆ་ཚང་ཚང་མ་ད་ངས་སྨོན་ལམ་ཅིག་རྒྱག་ཡིན། ཏན་ཏན་ཁོ་ན་ད་ང་ཚོ་གི་ཕ་ཡི་ཁ་གང་ནས་བཞག་ཤག་རེད་ཁོང་ཚོ་ལ། དེ་འདྲས་བྱས་ནས་ཁོང་ཚོས་དེ་འདྲས་ལབ་དགོས་རེད། ཁྱོད་ཅག་དེ་འདྲས་ཁྱེད་རང་ཚོ་མི་དེ་ཚོ་ལས་མ་སོང་ག་རེ་རེད་ཤག་ཨ་ར་དྲི་བ་བསྐུར་སོང་ད། སོང་ཙང་རྣམ་པ་ཚོ་དྲི་བ་བསྐུར་སོང་ད། དྲི་བ་མ་བསྐུར་བ་མ་རེད། དྲི་བ་བསྐུར་རེད། ཁྱེད་རང་ཚོ་སྐྲག་ཤག་ལབ་ནས་དྲི་བ་དེ་སླེབས་རེད་ད། རྩ་བ་ཉིད་ནས་མ་རེད་ལབ་ནས་ངས་ཕ་རེ་ལན་རྒྱག་ཡོད་རེད་ད། ཁྱེད་རང་དེ་བཤད་ཡ་དེ་ནོར་འཁྲུལ་རེད། རྩ་བ་ཉིད་ནས་མ་རེད་ལབ་ནས་བཀག་ཡོད་རེད་ངས་ཁ་དེ། ཁོང་ཚོ་ལ་དེ་ནས་ཁོང་ཚོ་ཅི་ཡང་ལབ་ས་མེད་པ་བཟོ་ནས་སླེབས་རེད་ང་ཚོ་ཕ་ཡི་འགྲོ་ནས། དེ་ང་ཚོ་རྩ་བ་ཉིད་ནས་མ་རེད་བ་ནི་ང་རང་ཚོ་ལས་འགན་ཅིག་འཁྱེར་ཏེ་ཡོད་རེད། ད་ང་ཚོ་སྐད་ཆ་དྲང་པོ་བཤད་ནས་སླེབས་རེད། ང་རང་ཚོ་ལ་འདི་ནས་ལས་འགན་ཅིག་འཁྱེར་ཏེ་ཡོད་རེད་ལ། སོང་ཙང་། ཡིན་ན་ཀྱང་ང་དེ་རྒྱབ་ལྗོངས་ལ་ང་ཚོ་ལ་སྐད་ཆ་མང་པོ་ཅིག་ད་དེ་འདྲའི་ཁོང་ཚོ་གིས་བཤད་ཀྱི་ཡོད་རེད། དེ་བཤད་ས་རྩ་བ་ཉིད་ནས་མེད་པ་ཅིག་བཟོ་ནས་སླེབས་ཡིན་རོགས་རྣམ་པ་ཚོ། དེ་ང་རང་ཡང་འཇོན་ཐང་ཡིན་ལབ་ཀྱི་མེད། དྲང་པོ་སྐད་ཆ་དེ་བཤད་ཡིན། དྲང་པོ་སྐད་ཆ་རེད་ལ་དྲང་པོ་སྐད་ཆ་བཤད་ནས་སླེབས་ཡིན་ཕ་ཡི་རོ་རོ་ནས། སོང་ཙང་ད་རྣམ་པ་ཚོ་ངོས་ནས་ད་དེ་ཁོ་ཚོ་རྒྱབ་སྐྱོར་དེ་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཐོན་དགོས་ཀྱི་འདུག་ར། ག་ཚོད་ཡིན་ན་ཡང་། རྒྱབ་སྐྱོར་ཐོན་ཡ་དེ་ལ་ཡིན་གཅིག་མིན་གཅིག་དངོས་སུ་ཐོན་དགོས་མི་འདུག་སོ་སོ་དངོས་སུ་འགྲོ་དགོས་ཡ་ཞིག་ཡོད་མ་རེད་ད། ད་དངོས་གནས་དྲང་གནས་ཁོང་ཚོ་གིས་ད་ཕ་ཡུལ་ལས་ཀ་བྱེད་བསྡད་མཁན་དེ་ཚོ་ལ་ཞལ་འདེབས་འདྲ་བོ་རྒྱག་ཡ་ཡིན་ན་ཡང་ཁོང་ཚོ་ལ་ཅིག་ཆུ་འདྲ་བོ་ག་ཚོད་ཅིག་ནས་བསྐུར་ཡ་ཡིན་ན་ཅིག་ཅིག་བསྐུར་བཞག་ན་ཡག་པོ་འདུག་ཁོང་ཚོ་གིས་ཁ་བྱང་ག་རེ་བསྐུར་ན་ངས་རྣམ་པ་ཚོ་ལ་ངས་ཕུལ་ཆོག་ཁོང་ཚོ་དངོས་གནས་ང་རང་ད་ང་རང་ཚོ་གི་ད་ང་རང་ནང་པ་ཁོ་རང་ཚོ་ནང་པ་ཡིན་པ་སོང་ཙང་། སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་ཡིན་པ་སོང་ཙང་། ཆ་ཚང་ཆེད་དུ་བྱེད་དགོས་ཡོད་རེད། ང་རང་ཚོ་ངོས་ནས་ད་ནང་པ་ཡིན་ན་ཙམ་ཅིག་མ་ཡིན་པ། བྱེད་ཀྱི་དུས་ཚོད་དེ་སླེབས་ཡོད་རེད། ང་རང་ཚོ་ངོས་ནས་བྱེད་དགོས་རེད། འོ་ད་ང་གཙོ་བོ་ཞུ་དགོས་ཡ་ཚོ་གཙོ་བོ་དེ་འདི་རེད་ད། ག་རེ་ལབ་པ་ན་ད། ད་ལྟའི་མ་བྱེད་པ་ཡིན་ན། དཀའ་ངལ་ག་རེ་ཡོང་ཡ་འདུག་མ་འོངས་པ་ལ། འོ་ད་ཤེས་དགོས་རེད་དེ་ང་རང་ཚོ། ད་ལྟའི་ང་རང་ཚོ་ཡག་པོ་མ་བྱེད་པ་ན་མ་འོངས་པ་ལ་ང་རང་ཚོ་རྡོ་རྗེ་གདན་མཆོད་རྟེན་ལ་ན་ཕེབས་དུས་ག་དུ་ཊི་ཀེ་ཊི་བཏོན་ནས་འགྲོ་དགོས་ཡ་དུས་ཚོད་ཅིག་འཁེལ་ས་རེད་གཅིག་གཉིས་པ་ན་ཕྱག་ཕུལ་མཁན་དང་ང་རང་ཚོ་མང་པོ་ཟ་མཁན་དང་མ་འདྲ་སྟོན་མཁན་དང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡི་སྐབས་དུ་དགེ་བ་དགེ་སྦྱོར་བྱེད་མཁན་ཆ་ཚང་ལ་ཊི་ཀེ་ཊི་གཏོང་དགོས་ཡ་ཁེལ་དུས་ཚོད་ཅིག་ཏན་ཏན་འཁེལ་རེད་འདུག་ད། དེ་སྐབས་དུ་ལ་འདི་མི་ཡོང་ཆོག་གི་རེད། འདི་མི་ཡོང་ཆོག་གི་མ་རེད་ལབ་ཡ་དུས་ཚོད་ཅིག་འཁེལ་ས་རེད། ད་ལྟ་ནས་ང་ཚོ་མ་བྱེད་པ་ཡིན་ན། གལ་སྲིད་རྗེས་མ་འདི་རག་པ་ཡོང་དུ་བརྗོད་ན་ཡང་། ད་ང་རང་ད་ལྟའི་གཙང་མ་མ་བྱེད་པ་ན་འདི་མི་དེ་ཡོང་ཆོག་འདི་མི་དེ་ཡོང་མི་ཆོག་ལབ་ཡ་དུས་ཚོད་ཆགས་ཡ་འདུག་ད། དེ་ངས་དངོས་པོ་ཁོ་རང་མཐོང་གི་འདུག་ང་རང་གིས་དངོས་པོ་ཁོ་རང་མཐོང་གི་འདུག་སོང་ཙང་རྣམ་པ་ཚོ་ལ་ངས་འདི་བསམ་བློ་ངས་གཏིང་ནས་བཏང་ནས་ངས་རྣམ་པ་ཚོ་ལ་ཞུ་ཡིན་རོ། ང་སུ་གཅིག་ལ་ཡང་མི་གཅིག་གིས་ཕྱོགས་བྱེད་དགོས་ཡ་རྩ་བ་ཉིད་ནས་མེད། ང་རང་ན་དེ་ནས་ཕྱོགས་བྱེད་དགོས་ཡ་དང་དེ་ནས་དཀོན་མཆོག་རྩ་བ་ཉིད་ནས་སུ་གཅིག་ལ་བྱེད་དགོས་མེད་རོ། གང་དྲང་པོ་ཡིན་དེ་གང་འགྲོ་ནས་སྐད་ཆ་དེ་བཤད་དེ་ཡོད་རོ། གང་བཤད་དགོས་ཡ་འདུག་གང་དགོས་དགོས་ཡ་འདུག་མ་བྱུང་བ་ན་མང་པོ་དཀའ་ངལ་ག་རེ་ཡོང་ཡ་འདུག་གཅིག་ད་དེ་རེད། གཉིས་པ་ན་ད་ང་རང་ཚོ་གི་ནང་པའི་གནས་འདི་གཅིག་པུ་མ་རེད། ཤ་བ་རི་བྲག་ཕུག་ལ་ཡ་ཞིག་ང་རང་ཚོ་མཁྱེན་གསལ་རེད། དེ་ཡང་བདག་པོ་རྒྱག་ཚར་རེད། དེ་ཡང་ཁོང་ཚོ་གི་གཅིག་གཉིས་ཕ་ཡ་མ་ཡིན་ཚུལ་གཅིག་ཕ་ལ་མོ་འདྲ་མི་འདྲ་ཞིག་ལབ་ནས་དེ་ཡང་ཁོང་ཚོ་གི་ཁྱེར་འགྲོ་དགོས་རེད། ད་སང་ཉིན་འདི་བྱེད་སྟངས་གཙང་མ་ཆགས་ན་དེ་ཚོ་གཙང་མ་ཆགས་འགྲོ་ཡ་རང་བཞིན་མེད་པ་གཙང་མ་ཆགས་འགྲོ་དགོས་རེད་ད། ད་འདི་གཙང་མ་མ་ཆགས་བར་དུ་དེ་ཚོ་གཙང་མ་ཆགས་ཐུབ་ཀྱི་ཡོད་མ་རེད་ད། མཆོད་རྟེན་གཙང་མ་མ་ཆགས་བར་དུ། མཆོད་རྟེན་གཙང་མ་ཆགས་སོང་བ་ཡིན་ན་མང་པོ་ཅིག་གཙང་མ་ཆགས་ཡོད་རེད་ད། དེ་ཡང་རྣམ་པ་ཚོ་མཁྱེན་དགོས་རེད་ད། མཆོད་རྟེན་དེ་ང་རང་ཚོ་ནང་པ་ལ་གཙང་མ་གཙང་རྐྱང་དེ་རག་སོང་བ་ཡིན་ན་མང་པོ་ཅིག་རག་ཡ་ཡོད་རེད། རག་ན་ཕན་ཡ་ག་རེ་ཡོད་རེད་ལབ་ན། སངས་རྒྱས་བསྟན་པ་མི་ནུབ་ཡ་དེ་ཕན་ཡ་ཡོད་རེད་ད། རོ། གཙོ་བོ་དེ་རེད་ད། སངས་རྒྱས་བསྟན་པ་མི་ནུབ་ཅིག་ལ་ཕན་ཡ་ཡོད་རེད། དེང་སང་ཨ་ནི་ང་རང་ཚོ་རྡོ་རྗེ་གདན་མཆོད་རྟེན་ནང་ལོགས་རྣམ་པ་ཚོ་གིས་གཟིགས་རོགས། སྐུ་ཆ་ཚང་ལ་ཚང་ཚང་ལ་སེར་པོ་དང་དམར་པོ་དང་ག་རེ་རེ་སྐུ་བྱས་ཡོད། རྩ་བ་ཧ་གོ་ཡ་ཁོ་ན་མི་འདུག་འདྲ་མི་འདྲ་སྐུ་བྱས་རོགས། ན་བཟའ་གོན། དེ་སྐུ་མདུན་དུ་ནང་དེ་སྒྲོལ་མ་ལྷ་ཁང་ལ་དེ་འདུག་སྒྲོལ་མ་ལྷ་ཁང་དེ་དཔེ་ཁོ་རང་ཡིན་འདྲེ་ཚོར་པོ་འདུག་བླ་མ་མཁྱེན། དེ་ནང་ལ་ཙི་ཙི་ཁོ་རང་དེ་འདྲ་དེ་འདྲ་བྱེད་ཀྱི་འདུག་དེ་སྐབས་སུ་ང་རང་དེ་ཞོགས་པའི་ཅིག་དུས་ཚོད་བྱས་ཏེ་དེ་ཁ་འདོན་ནས་དེ་འདྲ་བྱེད་ཀྱི་དུས་ཚོད་བྱས་ཁྱེར་ནས་ལས་ཕ་ཡིན་ཏོ་སྐར་མ་50་བསྟན། བླ་མ་མཁྱེན། ཙི་ཙི་ཁོ་རང་དེ་འདྲ་འདུག་དེ་གི་ཆུ་ཕོ་བཏུང་ཡ་དང་ཆུ་ཕོ་ཤ་ཆུ་ཕོ་ཆ་དང་ཕོ་ཤ་སྐྱོ་དེ་བཏུང་འགྲོ་ཡ་དང་མེ་ཏོག་དེ་འདྲ་ཟ་འགྲོ་ཡ་དང་ག་རེ་ན་དེ་ཅིག་ཕོ་ཤ་ཆ་དང་ཟ་འགྲོ་ཡ་དང་དེ་འདྲ་བྱེད་མཁན་འདུག་དེ་ནང་དེ་ག་ཚོད་བཙོག་པོ་ཡོད་ས་རེད་ད། སྒྲོལ་མ་ལྷ་ཁང་དེ། དེ་འདྲའི་གི་ནང་དེ་ནང་ལོགས་ལ་ང་རང་ཚོ་གི་འབུལ་བ་དང་དེ་འདྲའི་ཕུལ་གི་ཡོད་རེད། དེ་དཔེ་གཙང་མ་ཞེ་པོ་ཡོད་དགོས་ཡ་ཅིག་རེད་དངོས་གནས་བྱུང་ན་ཅོ་ལ། དེ་འདྲ་ད་དཔེ་མེད་དགོས་ཡ་ཅིག་རེད་དངོས་གནས་བྱུང་ན་ཅོ་ལ། ད་དེ་ཆ་ཚང་བྱེད་དགོས་ཡོད་མ་རེད། བྱེད་ས་གཅིག་གང་ལ་བྱེད་ས་རྩ་བ་ཕུལ་དགོས་ས་དེ་རྩ་བ་ནས་ཕུལ་གི་ཡོད་མ་རེད། གཙང་མ་བྱེད་དགོས་ས་གཙང་མ་བྱེད་གི་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ལ། ང་རང་ཚོ་གི་དར་ལྕོག་ཕུལ་གི་ཡོད་རེད། ཕ་གི་ང་རང་ཚོ་ད་ནི་མགོན་པོ་ཀླུ་སྒྲུབ་ཀྱི་ནི་གཅིག་རེད། ང་ཚོ་རྒྱབ་ལོགས་ལ་ཆུ་གཅིག་ཡོད། ཆུ་ཡོད་ས་དེ་ལ་ང་རང་ཚོ་གི་དར་ལྕོག་ཕུལ་གི་ཡོད་རེད། དར་ལྕོག་ཆ་ཚང་ཁོ་ཚོས་ག་རེ་བྱེད་དགོས་རེད། གདན་བཟོ་དགོས་རེད་གདན། རེད་བ། རྣམ་པ་ཚོ་མཁྱེན་དགོས་རེད་ད། ང་རང་ཚོ་འགྲོ་ཚར་རེད་བ། ད་འདི་དུས་ཚོད་ལ་རེད། ད་འདི་ཟླ་བ་ཕྱི་ཟླ་བཞི་པ་ལྔ་པ་རེད་དོ། འོ་ད་འདི་དུས་ཚོད་ལ་ཁོ་ཚོས་གཙང་མ་གཙང་རྐྱང་བཟོ། ཨ་ནི་ཁོ་ཚོས་གི་གདན་བཟོ་བྱ། ཁོ་ཚོའི་མི་ཤིན་ཕའི་རྒྱབ་ལོགས་ལ་དེ་ང་རང་ཚོ་གི་ད་ནི་དེ་ནི་ག་འདི་ཅོག་ལ་དེ་ནི་ཏོག་ཙམ་འགྲོ་ནས་ཁོ་ཚོ་གི་དེ་ཅིག་མི་ཤིན་འདུག་གདན་བཟོ་ས་དང་དེ་ཆ་ཚང་དེ་ན་བླུགས་ནས་ད་དེ་ན་དེ་ནི་དེ་ན་བླུགས་ནས་ད་ཆ་ཚང་གདན་བཟོ་བྱ་གི་ད་ནི། ད་བསམ་བློ་བཏང་ན་ང་ཚོ་གི་ཡོད་ན་མེད་ན་རླུང་རྟ་སྤར་ས་ཡོད་ན་མེད་ན་ཅིག་རེད། དེ་ཚོ་ཆ་ཚང་ལ་གདན་བཟོ་དགོས་རེད་ཁོ་ཚོ་གི། གདན་བཟོ་ནས་ཁོ་རང་ཚོ་བཟོ་ཡ་དང་དུག་ལོག་ཁོ་རང་གོན་ཡ་དེ་གི་ར་ས་ཡི་བཟོ་ཡ་དང་དེ་འདྲ་དེ་འདྲ་བཟོ་ནས་དེ་འདྲ་བྱེད་དགོས་རེད་ད། དེ་ང་ཚོ་ཏང་ཉི་མ་དེ་སྔོན་ལ་ང་རང་ཚོ་བི་ཌིའོ་ཅིག་བའི་རལ་འགྲོ་ཡོད་རེད། རྣམ་པ་ཅིག་ཕལ་ཆེར་གཟིགས་ཡོད་ན་མེད་ན། ཁ་ཅིག་གིས་གཟིགས་ཡོད་རེད། ཁ་ཅིག་གིས་གཟིགས་ཡོད་ཀྱི་མ་རེད། འོ་ད་དེ་འདྲ་ཅིག་མང་པོ་ཅིག་དེ་འདྲ་ཅིག་གནས་སྟངས་མང་པོ་ཅིག་བྱུང་ཚར་རེད་ད། དེང་སང་བྱུང་དང་འབྱུང་བཞིན་པ་རེད། རྣམ་པ་ཚོ་ཕ་ལས་བཞུགས་མཁན་ཡོད་ན་ཁོ་རང་ཚོ་སོ་སོ་དངོས་སུ་གཟིགས་ཡ་ཡོད། ཧ་གོ་གི་རེད། ཕ་ནང་ལོགས་ཁོ་རང་བཞུགས་བསྡད་མཁན་མཆོད་རྟེན་ནང་ལོགས་བཞུགས་བསྡད་མཁན་ཅིག་འདུག་ཕྱག་འཚལ་མཁན་དེ་ཚོ་ལ་ཏན་ཏན་གནས་སྟངས་ཆ་ཚང་ཧ་གོ་གི་རེད། དེ་ལ་འགྲོ་མྱོང་མཁན་མི་ཡིན་ན་ཏན་ཏན་ཧ་གོ་གི་རེད། ད་ཁོ་རང་ཚོ་རྒྱུན་རིང་པོ་བཞུགས་མཁན་ཡིན་ན་ཁོ་ཚོ་ཆ་ཚང་ཤེས་ཡོད་རེད་ད། ག་རེ་འགྲོ་གི་ཡོད། ག་རེ་འགྲོ་གི་མིན། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་མིན། ང་ལ་ཡ་ཤེས་ཡོད་རེད། ང་ཉི་མ་15་ནང་ལ་དེ་ཆ་ཚང་མཐོང་ཚར་ད། ད་ང་ལོ་གཅིག་དེ་ན་བསྡད་པ་ཡིན་ན་དེ་གནས་སྟངས་ག་རེ་ཡོད་མེད་ཆ་ཚང་ངས་ཧ་གོ་ཚར་ད། ཉི་མ་15་ལ་ང་འདི་གམ་དུ་ངས་ཧ་གོ་ཚར་ད། སོང་ཙང་། དེ་རྣམ་པ་ཚོ་ག་གཟིགས་དང་ད། ད་ང་རང་ཚོ་ནང་པ་ཡིན། ནང་པ་ཡིན། ང་རང་ཚོ་དེ་སེམས་ན་ང་རང་ཙམ་མ་གཏོགས་ཕལ་ཆེར་ད་ང་རང་ཚོ་དེ་ཚོ་ད་དེ་འདྲའི་དུས་ཚོད་ལ་ང་རང་ཚོ་ཅིག་བྱེད་མ་ཐུབ་པ་ཡིན་ན། སེམས་ཤུགས་ཆག་ཡ་ཞིག་ཏན་ཏན་འདུག་རོ། བྱ་དེ། སེམས་ཤུགས་ཆག་ཡ་དེ་དངོས་གནས་ཏན་ཏན་འདུག་རོ། ད་ལྟ་ཡིན་གཅིག་མིན་གཅིག་ང་རང་ཚོ་ད་མཁྱེན་དགོས་ཡ་གལ་ཆེན་པོ་དེ་གཙོ་བོ་ཚོ་ག་རེ་རེད་ན། ད་ང་རང་ཚོ་གི་ད་ལྟ་འདི་འགྲོ་བསྡད་མཁན་གྱི་གནས་སྟངས་དེ་ཚོ་བི་ཊི་ཨར་ལ་དེ་ག་ཚོ་གཙང་མ་བཟོ་ཡ་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་དགོས་འདུག་ཞུ་ཡིན། རོ། ད་འདི་ནང་ནས་ངས་སྐད་ཆ་བཤད་སྟངས་ཀྱི་ནང་ནས་ཡང་ཆད་པ་དང་ལྷག་པ་དང་སུ་གཅིག་ལ་མ་འགྲིག་པ་དེ་འདྲ་བྱུང་བ་ཡིན་ན་དགོངས་པ་གནང་རོགས་བྱེད་ཞུ་ཡིན་རོ། བྱས་ཙང་། མི་ལ་དེ་ད་འགྲོ་བ་མི་གཅིག་ཡིན་པ་སོང་ཙང་མི་ནང་ལ་སྐྱོན་ཅིག་ཡོད་ཤག་ཤག་འདྲ་བོ་རེད། ཁོ་ནོར་འཁྲུལ་ཡོང་མི་སྲིད་པ་མ་རེད་གོ། སོང་ཙང་ད་འདི་དེ་ང་རང་ངོས་ནས་སེམས་པའི་གཏིང་ནས་དངོས་གནས་དྲང་གནས་ཕ་ཡུལ་ན་འགྲོ་བསྡད་མཁན་དཀའ་ངལ་འགྲོ་བསྡད་མཁན་ཆ་ཚང་ནས་ངས་རྣམ་པ་ཚོ་ལ་ཅིག་ཞུ་བསྡད་རེད་མ་གཏོགས་པའི། མེག་དེ་ནང་ལ་ཡང་ནས་མེག་སྐྱོར་ཅིག་ངས་བཟོ་ནས་ཡང་། དེ་ནི་རྩ་བ་ཉིད་ནས་རྐང་གཅིག་ཡང་ངས་བཟོ་མེད་དེ་ནང་ལ། སོ་སོ་ད་གལ་ཏེ་ངའི་སྐད་ཆ་དེ་རྣམ་པ་ཚོ་ཆ་ཚང་ལ་ཁྱེད་རང་ཚོ་རྫུན་མ་འདྲ་བོ་དེ་ནི་མཐོང་གི་ཡོད་པ་ཡིན་ན། སོ་སོ་ཕེབས་ཕ་ཡུལ་ལ་རོ། ཟླ་བ་གཅིག་བཞུགས། གཟིགས། གཙང་མ་གཙང་རྐྱང་མཐོང་གི་རེད། ད་ག་རང་མཐོང་གི་རེད། ངས་གང་ལབ་མཁན་དེ་གཙང་མ་གཙང་རྐྱང་མཐོང་གི་རེད། གཙང་མ་གཙང་རྐྱང་རྣམ་པ་ཚོ་ལ་བྱས་ཡོད་རེད་རོ། གཅིག་དེ་རེད། སོང་ཙང་། ད་ང་རང་ཚོ་གི་ད་ད་ལྟའི་ང་རང་ཚོ་གི་དེའི་ཐོག་ལ་གཅིག་མ་བྱས་པ་ན་ད་མང་པོ་ང་རང་ཚོ་གི་རྡོ་རྗེ་གདན་གྱི་མཆོད་རྟེན་ནང་ལ་ཡོད་མཁན་གྱི་ཨ་ནི་སངས་རྒྱས་སྐུ་གཅིག་ཡོད་ཨ། སངས་རྒྱས་སྐུ་ཁོ་རང་ལ་ཁོང་ཚོ་གི་ག་ལེ་ག་ལེ་འགྲམ་ལ་སླེབས་འགྲོ་གི་འདུག་ཁོང་ཚོ་སངས་རྒྱས་སྐུ་ཁོ་རང་ལ་གཅིག་བྱས་ཀྱི་ཐབས་ཤེས་བཏང་གི་འདུག་ད། ད་ང་རང་ཚོ་གི་ག་རེ་ང་རང་ཚོ་གི་ད་ཤིང་ཏོག་ཕུལ་གི་ཡོད་ན་འདྲ། ག་རང་ཚོ་གི་ན་བཟའ་ཕུལ་གི་ཡོད་ན་འདྲ། ག་རེ་འབྲས་ཕུལ་གི་ཡོད་ན་ག་རེ་འགྲོ། ལམ་སང་ཁོ་རང་ཚོ་མི་རེ་ལམ་སང་ཁྱེར་འགྲོ་གི་འདུག་རྟག་ཏུ་ནས་བུ་རི་རེ་ཁོ་རང་གི་བུ་རི་རེ་བ་དེ་ནས་བླུགས་ནས་ལམ་སང་ཁོ་རང་ཁྱེར། ཕྱི་ལོགས་ཁྱེར་ཁོ་རང་ཚོ་ག་རེ་ག་རེ་འགྲོ་བྱེད་ཀྱི་ཡོད། ཁོ་རང་ཚོ་མི་དེ་ནས་སླེབས་ཡོང་གི་འདུག་ཐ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 ག་རང་ནས་ལམ་སང་སླེབས་ལམ་སང་ཁྱེར་འགྲོ་གི་འདུག་དེ་ནས་ཆགས་ཚར་ཤག་ད་ལྟའི་གི་གནས་སྟངས་ག་རེ་རེད། རྡོག་རྡོག་བྱས་ན་ཁོ་ཚོ་གི་ད་སངས་རྒྱས་སྐུ་བར་དུ་ཁོ་རང་ཚོ་སླེབས་ཚར་ཤག་ད། ད་སྒྲོལ་མ་ལྷ་ཁང་དེ་ད་པཎ་གྲུབ་རེད་ལ་དེ་ནི་མང་པོ་དེ་ད་དེ་ད་ཁོ་ཚོ་གི་ད་ཁྱེར་ཚར་མཁན་འདྲ་བོ་ཆགས་ཚར་ཤག་ད། ད་དེ་ག་འདྲ་བྱས་ན་མ་ང་རང་ཚོ་རང་དབང་རྩ་བ་ཉིད་ནས་མི་འདུག་ང་ཚོ་ཅིག་བྱས་འོང་ན་ཁོ་ཚོ་མ་འདྲ་བ་ཅིག་རྣམ་པ་ཅིག་བསྟན་འོང་འདུག་དེ་དེ་ནང་ལོགས་དཔེ་ཁོ་རང་དེ་འདྲ་གི་མ་འདྲ་སྤུས་བསྡད་མཁན་དེ་ཚོ་མཉམ་དུ་རྩེ་ཡང་ཤོར་གི་འདུག་དེ་ཚོའི་སྐུ་མཁྱེན་ང་ཚོ་ཏོག་ཙམ་བསྡད་བཅུག་རོགས་བྱེད། ང་ཚོ་ཁ་འདོན་དགེ་སྦྱོར་བྱེད་བཅུག་རོགས་བྱེད་ལབ་ཀྱི་འདུག་སྙིང་རྗེ་དེ་འདྲས་ལབ་ཀྱི་འདུག་དེ་འདྲས་ང་རང་དངོས་སུ་མཐོང་སོང་ད། ང་རང་མཐོང་མཁན་སྐད་ཆ་ཆ་ཚང་ཞུ་དེ་འདྲ་རྣམ་པ་ཚོ། དེ་ངས་རྩ་བ་ཉིད་འདི་ནང་ལ་ངས་སྐད་ཆ་ཅིག་རྫུན་མ་ཡོད་མ་རེད་ར། དེ་ང་རང་ཚོ་རྣམ་པ་ཚོ་མཁྱེན་དགོས་རེད། རྣམ་པ་ཚོ་ཁྱེད་རང་སོ་སོ་ད་ག་དེ་ངས་སྐད་ཆ་རྫུན་མཐོང་གི་ཡོད་ན་སོ་སོ་ཕེབས་རོགས། ད་ག་རང་། སང་ཉིན་ནས་ད་ག་རང་སོ་སོ་ཊི་ཀེ་ཊི་ཐོག་ནས་དེ་ཉི་མ་15་20་ཞིག་བརྩིས་ན་དེ་གཙང་མ་གཙང་རྐྱང་མཐོང་གི་རེད། སོང་ཙང་འདི་དུས་ཚོད་ལ་ང་རང་ཚོ་ཕེབས་དགོས་འདུག་དངོས་གནས་བྱས་ན་རྡོ་རྗེ་གདན་ལ། ཚ་བ་ད་ཡོད་རེད་དེ་དྲང་པོ་བཤད་པ་ཡིན་ན། འདི་དུས་ཚོད་ལ་ཕེབས་དགོས་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ག་རེ་ར་གནས་སྟངས་ཆ་ཚང་འདི་དུས་ཚོད་ལ་ཁོ་ཚོ་ཆགས་ཀྱི་འདུག་ག་རེ་ཡིན་ན། དེ་ན་གཅིག་གཉིས་པ་དེ་ང་ཏང་གི་རྣམ་པ་ཚོ་ལ་མཐའ་མ་ལ་ཞུ་ཡ་གི་དེ་ནི་རེ་སྐུལ་འདྲ་བོ་རུ་མི་འདུག་གཙོ་བོ་ཞུ་ཡ་དེ་ག་རེ་ཡིན་ལབ་པ་ན་ད་ང་རང་ཚོ་གི་ད་འདི་རྡོ་རྗེ་གདན་གྱི་འདིའི་གནས་སྟངས་འདི་BTR་དེ་གཙང་མ་མ་ཆགས་བར་དུ་ང་རང་ཚོ་གི་ཞལ་འདེབས་རྩ་བ་ཉིད་ནས་དེ་མཆོད་རྟེན་ཁོ་རང་ནང་ལོགས་ལ་དེ་བོགས་བླུག་ཡ་བྱེད་པ་རྩ་བ་ཉིད་ནས་མ་བླུག་རོགས་བྱེད་ཞུ་ཡ་ཡིན། རྩ་བ་ཉིད་ནས་མ་རྒྱབ་རོགས་བྱེད་ཞུ་ཡ་ཡིན། རོ། ད་རྩ་བ་ཉིད་ནས་མ་རྒྱབ་རོགས་བྱེད་ཞུ་ཡ་ཡིན་དེ། ཁྱེད་རང་ཚོ་གི་དེ་གལ་ཏེ་ཁྱེད་རང་ཚོ་གི་དེ་ཞལ་འདེབས་རྒྱག་གི་ཡོད་པ་ཡིན་ན། ཞལ་འདེབས་རྒྱག་ཡ་དང་ཁྱེད་རང་ཚོ་གི་སྐུ་གཏོར་ཡ་དང་ཁྱེད་རང་ཚོ་གི་སྐུ་བཤིག་ཡ་ལ་ཕུལ་གི་རེད་མ་གཏོགས་པའི་སྐུ་བཟོ་ཡ་དང་དེ་མཆོད་རྟེན་གྱི་ཉེ་འགྲམ་ལ་ཁྱེད་རང་གི་ཆེ་བོ་ཅིག་བཟོ་གི་རེད་དྲན་ནས་དེ་རྩ་བ་ཉིད་ནས་བཟོ་གི་མི་འདུག་དྲན། དེ་འགྲོ་ས་དང་འགྲོ་ས་ངན་པ་ལ་འགྲོ་གི་འདུག་ཡག་པོ་ལ་འགྲོ་གི་མི་འདུག་སོང་ཙང་རྣམ་པ་ཚོ་སུ་དང་སུ་ཞིག་ཡིན་ན་ཡང་ཡིན་གཅིག་མིན་གཅིག་ངས་ཞུ་དགོས་ཡ་དེ་དེ་སྐོར་དེ་ཚོ་ག་རེ་ཡིན་རུང་ན་དེ་ཡིན་གཅིག་མིན་གཅིག་དེ་ནང་ནས་ཞལ་འདེབས་དེ་རྩ་བ་ཉིད་ནས་རྒྱབ་ཡ་མི་འདུག་ཞུ་ཡ་ཡིན་གནས་སྐབས་ཅིག་གལ་ཏེ་དེ་BTR་དེ་གཙང་མ་ཆགས་སོང་ན། ག་ཚོད་ཉན་ན་ལྡབ་ལོག་ཏུ་ལོག་སུ་རྒྱབ་ཐུབ་ན་ཡག་པོ་ཡོད་རེད། མཆོད་རྟེན་ལ་ཕན་གྱི་རེད། དངོས་གནས་བྱས་ན་སངས་རྒྱས་བསྟན་པ་ལ་དངོས་གནས་ཕན་གྱི་རེད། ད་ལྟའི་སངས་རྒྱས་བསྟན་པ་ལ་ཕན་ཡ་ཞིག་མི་འདུག་ད་རྣམ་པ་ཚོ་གི་དེ་ལ་ཞལ་འདེབས་རོགས་རྒྱག་གི་ཡོད་པ་ཡིན་ན། སངས་རྒྱས་བསྟན་པ་ལ་གནོད་ཡ་འདུག་མ་གཏོགས་པ་སངས་རྒྱས་བསྟན་པ་ལ་ཕན་ཡ་མི་འདུག་ཞུ་ཡ་ཡིན། སོང་ཙང་རྩ་བ་ཉིད་ནས་ཞལ་འདེབས་དེ་ནས་མ་རྒྱབ་རོགས་བྱེད་ཞུ་ཡ་ཡིན་རོ། རྡོ་རྗེ་གདན་མཆོད་རྟེན་ནས་དངོས་སུ་ཕེབས་ཚར་མཁན་འདི་འདྲ་ཡོད་པ་ཡིན་ན་ཌོ་ནེ་ཤན་བོགས་ནང་ལ་རྩ་བ་ཉིད་ནས་ཞལ་འདེབས་མ་རྒྱབ་རོགས་བྱེད་ཞུ་ཡ་ཡིན། དེ་ངས་རེ་སྐུལ་ཡིན། ག་རེ་ལབ་པ་ན་དེ་གནད་འགག་ཆེན་པོ་ཅིག་ཡོད་རེད། ཁྱེད་རང་ཚོ་རྗེས་ལ་ཧ་གོ་འགྲོ་གི་རེད་ད། ད་ཁྱེད་རང་ཚོ་ཞལ་འདེབས་མ་བརྒྱབ་པ་ན་དེ་གནས་སྟངས་ག་རེ་འདུག་དེ་ཁྱེད་རང་ཚོ་རྗེས་ལ་ཧ་གོ་གི་རེད་དེ། སོང་ཙང་དེ་འདྲ་ཅིག་འདུག་རྣམ་པ་ཚོ་རང་ང་ཞུ་ཡ་དེ་གཙོ་བོ་དེ་ཡིན། སོང་ཙང་དེ་ངས་འདི་བི་ཌིའོ་ནང་ཆད་པ་དང་ལྷག་པ་དང་དེ་འདྲ་མ་ནས་བཤད་མ་ཤེས་པ་དང་དེ་འདྲ་བྱུང་ཡོད་པ་ན། སུ་དང་སུ་བྱས་ན་ཆ་ཚང་ལ་ངས་དགོངས་པ་གནང་རོགས་ཞུ་ཡིན། ད་འདི་གཟིགས་མཁན་ནང་ལ་མི་འདྲ་མི་འདྲ་ཡོང་མི་སྲིད་པ་མ་རེད། ཆ་ཚང་ཡོང་གི་རེད། སོང་ཙང་། བཤད་མ་ཤེས་པ་དང་བཤད་པ་དང་ལྷག་པ་དང་བྱུང་བ་ན་དགོངས་དག་ཞུ་ཡིན། བྱས་ཙང་ངས་གཙོ་བོ་ཞུ་དགོས་ཡ་དེ་ང་རང་གི་ད། ནང་པ་ཡིན་པའི་ཆ་ལ་འོ་ད་ང་དེ་དངོས་གནས་དྲང་གནས་ད་ང་ནི་སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་ཡིན་པའི་ཆ་ལ་སོང་ཙང་ད་དེ་གི་ནི་དངོས་གནས་དྲང་གནས་ནང་པའི་ང་རང་ཚོ་ནི་དེ་ག་ཚོད་ད་ནི་གལ་ཆེན་པོ་ཡིན། ག་ཚོད་སྐྱོབ་དགོས་འདུག་འོ་དེ་སྐྱོབ་སྟངས་ཐོག་ལ་ང་རང་གི་ངོས་ནས་ད་བསམ་འཆར་ཅིག་ཞུ་བྱ་ཡ་རེད། དེ་བསམ་འཆར་རྣམ་པ་ཚོ་ལ་ཕན་གྱི་མེད་པ་ཡིན་ན་ཡང་རྣམ་པ་ཚོ་གིས་དེ་ལ་སྐད་ཆ་འདྲ་མི་འདྲ་མ་བཟོ་རོགས་བྱེད་ཞུ་ཡིན་རོ། སོང་ཙང་ཁྱེད་སོ་སོ་ཉན་དགོས་མ་རེད། དེ་ནི་སོ་སོ་སོ་བཞག་བཞག་ན་འགྲིག་གི་རེད། ངའི་སྐད་ཆ་དེ་ལ་གནད་འགག་དང་རྒྱུ་མཚན་འདྲ་བོ་ཅིག་མཐོང་གི་ཡོད་པ་ན་ང་རང་ཚོ་གི་ནང་པ་མི་ག་ཚོད་ཡོད་མེད་དེ་ཆ་ཚང་ལ་བི་ཌིའོ་དེ་རྣམ་པ་ཚོས་ཕུལ་རོགས་བྱེད་ཞུ་ཡིན། ཏན་ཏན་མ་འོངས་པ་དེ་ང་རང་ཡིན་ན་ཏན་ཏན་ཕ་ཡུལ་འགྲོ་ནས་སྐད་བཤད་ག་རེ་ཡིན་ན་ངས་ཅིག་ཕ་ཡུལ་འགྲོ་ཅིག་ཞུ་རེད། ཞུ་ཡ་དེ་ཏན་ཏན་སངས་རྒྱས་བསྟན་པ་ལ་ཕན་གྱི་རེད་རེད་ནས་ཞུ་ཡ་མ་སངས་རྒྱས་བསྟན་པ་ལ་གནོད་ཀྱི་རེད། སངས་རྒྱས་བསྟན་པ་ལ་གནོད་པ་སྐྱེལ་ཡ་ཆེད་དུ་ངས་རྩ་བ་ཉིད་ནས་ཞུ་མེད་ཞུ་ཡིན། འོ་ད་དེ་དང་དེ་བྱས་པ་ད་ནི་འདི་དང་འདི་འབྲེལ་བ་ཡོད་རྒྱུ་གི་བི་ཌིའོ་མང་པོ་ཅིག་ཕུལ་ཡ་ཡོད། དེ་ག་ལེ་ག་ལེ་བྱས་ནས་ངས་རྣམ་པ་ཚོར་ཕུལ་འོང་། བཀྲ་ཤིས་བདེ་ལེགས་ཆ་ཚང་ལ།